ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་བོད་ལུགས་ཀྱི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་གསར་འགོད་པ་སེང་གདོང་སྐྱབས་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་དུ་དབུས་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་དང་ལྷན་དུ། བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་གི་ལོ་འཁོར་གྱི་རྩིས་འབྲས་དང་འབྲེལ་ནས་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་རྒན་བསྟན་འཛིན་སྙན་གྲགས་ལགས་ནས་ང་ཚོའི་འདུག་སེ་སྒྲ་འཇུག་ཁང་ལ་ཕེབས་བྱས་བགྲོ་གླེང་གི་གོ་སྐབས་གནང་ཡ་རེད། དེ་དང་མཉམ་དུ་ནི་ཅིག་ད་ང་ཚོ་བོད་ལུགས་ཀྱི་གནམ་ལོ་གསར་ཚེས་ལ་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་རྒན་ལགས་ངའི་དྲི་བ་དང་པོ་ཞུ་ཡ་ཅིག་ལ། ད་སྤྱི་ཡོངས་ཀྱི་ཆ་ནས་སོ་གོ་ཅི་ར་ད་ལོ་གི་ད་གླང་ལོ་གི་རྩིས་འབྲས་དེ་ཡི་ནང་ལོགས་ལ་ཡང་ཅིག་ཉིན་དང་ཟླ་བ་གི་ཡང་ཅིག་བཟང་ངན་ཟེར་ན་མི་འདུག་གནམ་གཤིས་རེད། སྤྱི་ཡོངས་ཀྱི་ཆ་ནས་རྩིས་འབྲས་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡོད་ན། སྤྱིར་བཏང་ལྕགས་གླང་ལོ་དེ་རྩིས་འབྲས་ཟླ་ཉིན་ལས་ཏོག་ཙམ་བཟང་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ལོ་ལོ་ཟླ་སྤྱིར་བཏང་ལོ་ཟླ་ལ་དབྱེ་བ་འདྲ་བོ་ཕྱེ་དུས་ཙམ་ལ། རབ་འབྲིང་ཐ་གསུམ་བཞག་གི་ཡོད་ར། ལགས་སོ་ལགས་སོ། ཐ་ཟེར་ན་ཡང་སྡུག་གི་ཐ་དེ་མ་རེད་ད། ལགས་སོ་ལགས་སོ། ད་ང་ཚོ་མ་སོང་ན་ལོ་ཟླ་ལ་ཤུགས་ཆེ་ཆུང་ཡོད་ར། ལགས་སོ་ལགས་སོ། ཤུགས་ཆེ་ཆུང་བྱས་ན་གླང་ལོ་དེ་དེ་ཤུགས་ཆུང་བ་བརྩི་གི་རེད། ལགས་སོ་ལགས་སོ། ད་ཟླ་ཉིན་ཡིན་ན་འབྲིང་པོ་འདྲ་བོ་འཁེལ་གྱི་ཡོད་རེད། འོ་འདི་བྱས་ནས་ཨ་ནི་ཤུགས་ཆུང་བ་དེ་ལ་ཡང་ལོ་ལ་ཡག་སྡུག་ག་རེ་བྱུང་ཡ་ཡིན་ནའི་ར། ལགས་སོ་ལགས་སོ། དེ་སྡུག་ག་བྱུང་ནའི་ཞེ་དྲག་སྡུག་ཅག་ཡོང་ཡ་མེད་པ། ཡག་ག་བྱུང་ནའི་ཞེ་པོ་ཞེ་པོ་ཡག་པོ་ཡོང་ཡ་མེད་པ། དེ་བརྩི་གི་ཡོད་རེད་ལོ་ཟླ་གླང་འདི་ལ། ལགས་སོ་ལགས་སོ། དེ་བཞིན་ག་ལ་གནམ་གཤིས་དང་དེ་འདྲའི་སྒོ་ནས་ཡང་དམིགས་བསལ་གྱི་རྩིས་འབྲས་འདྲ་བོ་གལ་ཆུང་ཡོད་ཡ་རེད། གནམ་གཤིས་ཡོད་རེད། ང་ཚོ་སྤྱིར་བཏང་གནམ་གཤིས་སྐོར་དེ་ཟླ་བ་ཟླ་བ་ལ་གཅིག་ཉི་མ་ཉི་མ་ལ་གཅིག་བཤད་ཀྱི་ཡོད་རེད། ལོ་སྤྱིར་བཏང་གི་གནམ་གཤིས་གཅིག་བཤད་ཀྱི་རེད། གནམ་གཤིས་བཤད་དུས་ཙམ་ལ་ད་ལོ་སྤྱིར་བཏང་ང་ཚོ་ལོ་ཟླ་རྒྱས་འབྲིང་གཉིས་ཆ་ནང་ལོགས་ལ་ཡོད་རེད། ལགས་སོ་ལགས་སོ། སྤྱིར་བཏང་གི་གནམ་གཤིས་དང་ཨ་ནི་སྤྱིར་བཏང་ད་ལོ་ག་རེ་བྱས་ན་ཟླ་ཉིན་དང་ད་ལོ་བྱས་ན་ད་ལོ་ཏོག་ཙམ་གནམ་ཆར་པ་ཉུང་བ་འགྲོ། ག་ཟེར་ན། ང་ཚོ་འབྱུང་བ་ས་དང་འདི་མང་ང་འདུག་ཨ། མེ། ལགས་སོ་ལགས་སོ། ས་མེ་མང་ང་། འབྱུང་བ་ཆུ་འདི་མང་ང་ཡོད་ན་ནི་གནམ་གཤིས་འདི་ཆར་ཤུགས་ཡིན་ན་རེད། གང་ཡིན་ན་མང་ང་རྒྱག་གི་རེད། འདི་བཤད་སྲོལ་ཡོད་རེད། ལགས་སོ་ལགས་སོ། སྤྱིར་བཏང་ངས་གོ་ཚུལ་བྱས་ཡོད་ན་ད་ལོ་ལོ་གསར་ཟེར་དགོས་ཤེས་ར་དེ་ཡང་ཅིག་ཟླ་ནག་ཟེར་ཡ་ཅིག་ཁེལ་ཡོད་རེད་ཟེར་ཡ་ཅིག་འདུག་ནམ་རྒྱུན་ང་ཚོ་ཅིག་ཟླ་ནག་བརྩི་སྟངས་དེ་ག་འདྲ་འདྲ་བོ་ཅིག་རེད། ཟླ་ནག་ལ་ཁེལ་ཡོད་དུས་ཙམ་པ་ལ་ཡང་ང་ཚོ་ཅིག་བྱེད་རུང་བ་དང་མི་རུང་བ་གི་དེ་འདྲ་ཡང་ཅིག་མི་སྒེར་གྱི་ཟེར་དགོས་ཀྱི་རེད། བྱེད་ལུགས་སྒང་ནས་ཡང་དེ་འདྲ་འདྲ་བོ་གནད་འགག་ཆེན་པོ་འདྲ་བོ་གི་ཆགས་ཀྱི་ཡོད། ཨོ་ཟླ་ནག་ད་ང་ཚོ་སྤྱིར་བཏང་ལོ་ནག་ཟླ་ནག་ཞག་ནག་དུས་ནག་པོ་དེ་སྤྱིར་བཏང་འབྱུང་རྩིས་ལུགས་ལ་དེ་འདྲ་ཡོད་རེད། ལགས་སོ་ལགས་སོ། སྤྱིར་བཏང་ལོ་རེ་རེ་ལ་ཟླ་བ་གཉིས་ཟླ་ནག་ཆགས་ཀྱི་ཡོད་རེད། གནམ་ལོའི་ཡར་གཞི་མར་གཞི། གནམ་ལོ་གླང་ར། ལགས་སོ། གླང་ནས་ལོ་ཟླ་མར་བརྩིས་པའི་ཨ་ནི་ཟླ་བ་དེ་འབྲུག་ཟླ་བ་དང་། ཨ་ནི་དེ་ནས་མར་ཁྱི་ཟླ་བ་ཡོད་ར། ལགས་སོ་ལགས་སོ། ཁྱི་ཟླ་བ་ལབ་ན་བོད་ཟླ་བདུན་པ། ལགས་སོ་ལགས་སོ། འབྲུག་དེ་བོད་ཟླ་དང་པོ་རེད། བོད་ཟླ་དང་པོ་དང་ཨ་ནི་བདུན་པ་གཉིས་ཟླ་ནག་རེད་ད་ལོ། ཨ་ནི་ཟླ་ནག་ལ་བྱེད་མ་རུང་བ་ག་རེ་ཡོད་རེད་ཟེར་ན། ཁྲི་འདོན་བྱེད་པ་ཟེར་ན་ད་བླ་མ་དེ་ཚོ་ཁྲི་འདོན་བྱེད་ཡ་དང་དཔོན་པོ་བསྐོ་བཞག་བྱས་ནས་ང་ཚོ་མཛད་སྒོ་ཚོགས་ཡ་བྱེད་པ། ལགས་སོ་ལགས་སོ། དེ་ཚོ་བྱེད་ཡ་འདྲ་བོ་དང་ཨ་ནི་ནམ་རྒྱུན་དང་གཅིག་པའི་དམིགས་བསལ་གྱི་ལས་ཀ་གལ་ཆེ་བ། ཚོང་ཁང་གསར་པ་བཙུགས་ཡ་སོགས་འདྲ་བོ་དང་ཆང་ས་དམིགས་བསལ་གྱི་ཆང་ས་རྒྱག་ཡ་སོགས་འདྲ་བོ་དང་། དེ་ཚོ་ལ་འཛེམ་བྱ་ཆེན་པོ་བྱེད་དགོས་ཀྱི་རེད། ལགས་སོ་ལགས་སོ། དེ་ཚོ་མ་བྱས་ན་ནི་ཕལ་ཆེར་ཆང་ས་རྒྱག་པ་ཡིན་ན་མི་ཚེ་གང་ཚང་ལ་ནི་དཀའ་ངལ་འཕྲད་ཡ་འདྲ་བོ། ཚོང་ཁང་འདྲ་བོ་གསར་པ་བཙུགས་ཡིན་ན་ཡང་དེའི་བྱ་བ་ལམ་འགྲོ་མ་རྒྱུག་ཡ་འདྲ་བོ་འདི་བཤད་ཀྱི་ཡོད་རེད། ལགས་སོ་ལགས་སོ། ཡང་ང་ཚོ་སྤྱིར་བཏང་དར་ལྕོག་བཙུགས་ཡ་དང་ཆོས་ཕྱོགས་ཀྱི་བྱ་བ་ཅིག་ཡོད་ར། ཆོས་ལུགས། ལགས་སོ་ལགས་སོ། དེ་ཚོ་ནམ་རྒྱུན་ལྟར་དུ་བྱས་ན་འགྲིག་གི་ཡོད་རེད། ལགས་སོ་ལགས་སོ། ད་རུང་ཟླ་ནག་ལ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། དྲག་པོའི་ལས་ཟེར་ན་དྲག་པོ་ཟེར་ན་ད་དམག་རྒྱག་ཡ་དེ་མིན། ང་ཚོ་གཏོར་རྒྱག་གི་བཟོ་འདྲ་བོ་དང་ཅིག་ཡོད་ར། གནོད་པ་གཏོང་ཡ་གི། ལགས་སོ། འོ་དེ་ཚོ་བྱས་ན་ད་རུང་ནུས་པ་ཆེ་ཡོད་གསུངས་ཡོད་རེད། ལགས་སོ་ལགས་སོ། ད་ད་ལོ་གླང་ལོ་ཟེར་དགོས་ཀྱི་ར། ལྕགས་གླང་གི་ལོ་དེ་ལ་ཡང་ཅིག་ལོ་འགག་ལ་འཁེལ་ཡོད་མཁན་དེ་འདྲའི་ལོ་རྟགས་ཁ་ཤས་ཅིག་འདུག་བ། སོ་སོ་འགག་ལོ་ཟེར་ཡ་ཅིག་འདུག་བ། དེ་རེད་ག་རེ་ག་རེ་འཁེལ་ཡོད་ན། ཨ་ལས་འོ་འདི་ཚོ་འདི་རེད། གླང་ལོ་ཟླ་གླང་ཡོད་པ་ཚང་མ་རང་འགག་ལབ་ན་སྤྱིར་བཏང་རྩུབ་པ་བརྩི་གི་ཡོད་རེད། ལགས་སོ། དཔེར་ན་ལོ་13། 25། 37། 49། 61། 73། 85། དེ་ཚོ་འཁེལ་རྒྱུ་དེ་ཚོ་རང་འགག་ཤར་ནས་རྩུབ་པ་བྱེད། ལགས་སོ་ལགས་སོ། གཉིས་པ་དེ་ལ་ཨ་ནི་གནམ་ལོའི་བདུན་ཟུར། སྤྱིར་བཏང་ངས་དེ་ལ་ཅིག་བྲིས་ཡོད། གནམ་ལོའི་བདུན་ཟུར་དེ་ག་རེ་རེད་ཟེར་ན། ལོ་ཟླ་ལུག་ལོ་བ་དེ་ཚོ་བདུན་ཟུར་བྱེད། གཉིས་པ་དེ་རྩུབ་པ་དེ་འདི་རེད། ལུག་ལོ་དེ་ཚོ། གསུམ་པ་དེ་ག་རེ་ཟེར་ན་གནམ་ལོའི་བཞི་གཤེད་ལབ་ཀྱི་རེད། གནམ་ལོའི་བཞི་གཤེད་དེ་ག་རེ་རེད་ཟེར་ན། འབྲུག་ལོ་བ་དང་ལོ་ཟླ་འབྲུག་ཡོད་ར། ལགས་སོ། དེ་དང་ཁྱི་ལོ་བ་དེ་ཚོ་བཞི་གཤེད་ཀྱི་ཡོད་རེད། གསུམ་པ་དེ་འོ་འདི་རྩུབ་པ་གཅིག་འདི་རེད། དེ་ནས་ཐུན་གསུམ་རྩུབ་པ་ལབ་ནས། ཐུན་གསུམ་རྩུབ་པ་ཟེར་ན་ལོ་ཟླ་བྱ་བྱེད། སྦྲུལ། དེ་ཚོ་ལ་གླང་བྱ་སྦྲུལ་འདི་གསུམ། ལོ་ཟླ་འདི་རླུང་རྟ་ རླུང་རྟ་གི་ཁམས་གཅིག་འཁེལ་གྱི་ཡོད་ར། ལགས་སོ་ལགས་སོ། འོ་འདི་ལ་ཐུན་གསུམ་བཙུགས་པ། ད་དེ་ཚོའི་རིགས་དེ་བཙུགས་པ་རེད། ཨ་ནི་དེ་ནས་ང་ཚོ་དགུ་མིག་ལབ་ཀྱི་ཡོད་རེད། ལགས་སོ་ལགས་སོ། དགུ་མིག་ལབ་ན་སྤྱིར་བཏང་ལོ་དགུ་འཁེལ་ན་དགུ་མིག་ཆགས་ཀྱི་རེད་བ། ལགས་སོ་ལགས་སོ། དགུ། 18། 27་དེ་ཚོ་ལོའི་དགུ་མིག་བྱས། ཨ་ནི་སྨེ་བའི་དགུ་མིག་ལབ་བྱས། ད་ལོ་སྨེ་བ་ག་རེ་རེད་ཟེར་ན། ཟླ་ཉིན་ཡིན་ན་སྨེ་བ་བདུན་པ་རེད་བ། ད་ལོ་སྨེ་བ་དྲུག་དཀར། སྨེ་བ་དྲུག་དཀར་བྱས། ཨ་ནི་སྤར་ཁ་ལབ་བྱས་རེད། ཡང་མི་ལ་བརྩི་ཡ་བྱས། སྤར་ཁ་ལ་བུ་ཡིན་ན་ལི། སྤར་ཁ་ལི་ལབ་བྱས་རེད། ལགས་སོ། དེ་བྱས་བུ་མོ་ཡིན་ན་ཁམ། འོ་འདི་འཁེལ་ན་ཨ་ནི་དགུ་མིག་འཁེལ་གྱི་རེད། དགུ་མིག་འཁེལ་བ་དེ་ཚོ་ཡང་སོ་སོ་སོ་རིམ་གྲོ་ཞབས་བརྟན་ལོགས་ཀ་ལོགས་ཀ་ཡོད་རེད། ལགས་སོ་ལགས་སོ། རིམ་གྲོ་བྱས་དེ་ཚོ་བྱས་ན་ཡང་དེ་ཚོ་ལ་བར་ཆད་ཏོག་ཙམ་ཡོང་ཡ་ཉེན་ཁ་ཡོད་རེད། དེ་ཚོའི་རིགས་དེ་ལ་ཨ་ནི་སོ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 ་ཨ་ནི་ང་ཚོ་སྨན་རྩིས་ཁང་གི་ལོ་ཐོ་རྒྱས་འབྲིང་གཉིས་ཆ་ལ་བཏོན་ཡོད་རེད། འོ་འདི་ཚོ་ལ་ཨ་ནི་རིམ་གྲོ་སྒྲུབ་དགོས་ཡ་དེ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ག་ལ་འགག་ལོ་ཟེར་དུས་ཙམ་པ་ལ་ཡང་དེ་ཅིག་ཆོས་ཕྱོགས་ཀྱི་བྱ་བ་རེད། དེ་འདྲའི་སྒང་ནས་ཡང་ཅིག་བར་ཆད་ཟློག་ཡ་གི་ཆེད་དུ་ཟེར་དགོས་ཤེས་ར། ཡང་ཅིག་ག་རེ་ག་རེ་བྱེད་རུང་གི་རེད་ཟེར་དགོས་ཤེས་ར། ད་སྤྱིར་བཏང་སྐག་ལབ་ཀྱི་ཡོད་ར། ལགས་སོ་ལགས་སོ། ལོ་སྐེག་ལབ་དེ་ལ་སྐག་དེ་ལ་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན་སྐག་ཟློག་དེ་ཡིན་པ་བྱས། སྐག་ཟློག་ལབ་ཀྱི་ཡོད་ར། ལགས་སོ་ལགས་སོ། རྒྱ་ནག་སྐག་ཟློག་ཡོད་རེད། འདི་མིན་པ་ཨ་ནི་ང་ཚོ་དེ་ཟློག་པ་རིགས་ཡོད་རེད། གདུགས་བཤེད་སེང་གསུམ་ཟློག་པ། གདུགས་དཀར་ཟློག་པ། སེང་གདོང་མའི་ཟློག་པ། ཤེས་རབ་སྙིང་པོའི་ཟློག་པ། དེ་བྱས། ཡང་སོ་སོ་ནང་མི་འབྱོར་བ་ཆེན་པོ་ཡིན་ན། འབྱོར་བ་ཟེར་ན་ད་སོ་སོ་ལྷོད་ལྷོད་ཡིན་ན་དེ་བྱས་ན་འགྲིག་གི་ཡོད་རེད། ག་རེ་ཟེར། རྒྱབ་བཤེད་རྒྱག་ཡ་དང་མི་ཁ་དེ་བཤེས་གཉེན་བདུད་ཟློག་ལབ་ནས། ད་སོ་སོ་ད་སྐག་ཟློག་ད་ག་རེ་ཡིན་ན་སོ་སོ་གི་ནང་མི་གི་འབྱོར་བ་ཡོད་ར། དཔལ་འབྱོར་ལ་དཔག་པའི། ལགས་སོ། བྱས་ཡ་མ་ཤེས་ཡིན་གཅིག་མིན་གཅིག་ཕྱུག་པོ་ཡོད་པས་ཁྱབ་ཀྱི་ཡོད་མ་རེད། འབྱོར་བ་རྒྱུན་ནས་མེད་པ་ཡིན་ན་ནི་སྐག་ཟློག་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ན། ཟློག་པ་གཅིག་པོ་བྱས་ན་འགྲིག་གི་ཡོད་རེད། འདི་མིན་པ་ཨ་ནི་གཞན་དག་སྐག་ཟློག་དང་དེ་ང་ཚོ་རླུང་རྟ་དང་དེ་ཚོ་རྒྱས་ཡ་ཆེད་དུ་ཨ་ནི་ལམ་འཕྲང་བཅོས་སོང་། ལམ་ཁ་དེ་འདྲ་ལ་རྡོ་དེ་འདྲ་བཞག་ཡོད་ན་དེ་ཚོ་ང་ཚོ་ཞབས་བརྟན་ལ་འགྲོ་གི་ཡོད་རེད། ཆོས་གཅིག་པོ་མ་རེད། གཏོར་བཅོས་ལབ་ཀྱི་ཡོད་ར། ལགས་སོ་ལགས་སོ། ལམ་ཁ་དེ་འདྲ་གས་ཡོད་ན་ཨ་ནི་དེ་ཚོ་ཚང་མ་གཙང་མ་བཟོ་ཡ་འདྲ་བོ་དང་དེ་ཚོའི་རིགས་དེ་ཞབས་རིམ་འགྲོ་གི་རེད། འདི་མིན་པ་སོ་སོ་རླུང་རྟ་འཕར་ཡ་ལ་ཡང་དར་ལྕོག་གཅིག་པོ་བཙུགས་ནས་ཡང་རླུང་རྟ་འཕར་གི་རེད་ལབ་ནས་དེ། དར་གི་རེད་ལབ་ནས་དམིགས་བསལ་གྱི་དེ་ཡོད་མ་རེད། ང་ཚོའི་རྩིས་ནང་ལ་ག་རེ་ཟེར་ན། ཤིང་སྡོང་བཙུགས་ཡ་ཡོད་དོ། ལགས་སོ་ལགས་སོ། ཤིང་ནགས་བཏབ་ཡ་ལ་སོགས་པ་དེ་ཚོའི་གྲས་རླུང་རྟ་དར་གི་ཡོད་རེད། ལགས་སོ་ལགས་སོ། ཨ་ནི་མཐོ་ལོག་ཧ་གོ་གི་རེད་ར། ད་བོད་པ་མང་ཆེ་རྡོ་སྒང་ལ་རྡོ་བཞག་ཡ་ཞིག་མི་འདུག་གླིང་སྐོར་ལམ་ཁ་དེ་ཚོ་ལ། ཡང་འོ་དེ་ཚོའི་གྲས་ཀྱི་ཨ་ནི་རླུང་རྟ་ལ་ཕན་ཐོགས་ཀྱི་ཡོད་རེད། དེ་མ་ཡིན་པའི་ཨ་ནི་ག་རེ་ཟེར་ན། ཨ་ནི་མཆོད་རྟེན་དེ་ཚོ་ལ་རྩི་བཏང་ཡ་ཡོད་ར། ལགས་སོ། རྩི་ཚང་མ་བཏང་མ་ཐུབ་པ་ཡིན་ནའི། ཨ་ནི་མཆོད་རྟེན་ལ་རྩི་དཀར་པོ་ཏིག་ཙི་ཏིག་ཙི་བྱུགས་ཡོད་ནས་སྐུ་དཀར་བཟོ་བ། དེ་ཚོ་སོ་རིམ་གྲོ་དཔེ་ཡག་པོ་ཡོད་རེད། ལགས་སོ་ལགས་སོ། ཚ་ཚ་བཏབ་ཡ་ལ་སོགས་འོ་དེ་ཚོའི་རིགས་དེ་རེད། ལགས་སོ། ད་སྤྱིར་བཏང་གི་ད་ལྟ་འགག་ལོ་ཟེར་ཡ་ཞིག་འདུག་དེ་ཅིག་ད་ཡང་ཅིག་མི་སྐྱ་ཕོ་མོ་དེ་འདྲ་འདྲ་བོ་ཡིན་པ་ཡིན་ན་ཡང་ཅིག་ཞལ་འདོན་གྱི་རིགས་ཟེར་དགོས་ཀྱི་ར། སྤྱི་ཡོངས་ཀྱི་ཆ་ནས་ཡང་ཞལ་འདོན་དེ་འདྲ་ཞུ་ཡ་ཡིན་ན་སོ་སོ་གི་བར་ཆད་ཟློག་ཡ་རེད་ཟེར་དེ་འདྲའི་ནམ་རྒྱུན་ཡང་ཅིག་ཡོངས་ཁྱབ་ཀྱི་གྲགས་ལྡན་ཡིན་དེ་འདྲ་གི་ཡོད་ན། ད་སྐེག་བར་ཆད་ཟློག་ཡ་ལ་ཞབས་བརྟན་ཡག་ཤོས་དེ་འདི་རེད། གཙོ་བོ་དེ་སྒྲོལ་མ། གལ་སྲིད་ང་ཚོ་གི་སྒྲོལ་མ་བར་ཆད་ལམ་སེལ་ལ་ཞུ་ར། ལགས་སོ་ལགས་སོ། བར་ཆད་ལམ་སེལ་དང་སྒྲོལ་མ་གཉིས་དཔེ་ཡག་པོ་རེད། དམིགས་བསལ་གྱི་ད་སྒྲོལ་མ་ཆ་ཚང་སྐྱོར་མ་ཐུབ་པ་ཡིན་ན་སྒྲོལ་མའི་གཟུངས་སྔགས་བསག་ཡ་ཞུ་ར། ལགས་སོ་ལགས་སོ། དེ་ཚོ་བར་ཆད་ཚང་མ་ད་ནད་ན་ཚ་རེད། སོ་སོ་བྱ་བ་ལམ་འགྲོ་འཕྲིན་ལས་ཀྱི་ལྷ་ར། ལགས་སོ་ལགས་སོ། དེ་ཚོ་གིས་ནི་བར་ཆད་ཡག་པོ་ཟློག་ཐུབ་ཀྱི་ཡོད་གསུང་གི་ཡོད་རེད། ལགས་སོ་ལགས་སོ། ང་ཚོ་རྩིས་གཞུང་ནང་ལ་དེ་ཚོ་མང་པོ་ཡོད་རེད། ད་ཞབས་རིམ་སྤྱིར་བཏང་མང་པོ་ཡོད་རེད། ཡིན་ནའི་མང་ཆེ་ད་ཆོས་ཕྱོགས་ནས་ཆ་བཞག་ན་གཟུངས་སྔགས་འདྲེན་ཡ་ཆོས་ར། ལགས་སོ་ལགས་སོ། དེ་ཚོའི་གྲས་ད་མི་སྐྱ་ཕོ་མོ་ཡིན་ནའི་རེད། སུ་ཡིན་ནའི་ལས་སླ་བོ་ཡོད་ར། ལགས་སོ་ལགས་སོ། སྒྲོལ་མ་སྐྱོར་ཡ་འདྲ་ག་རེ་ཡིན་ནའི། ད་དེ་འདྲ་ང་ཚོ་རླུང་རྟ་དར་ལྕོག་བཙུགས་ཡ་ཆོས་ར། དེ་ཚོ་ཡ་ད་དཔེ་ཕན་ཡོན་ཆེན་པོ་རེད། དེ་ཚང་མ་བྱེད་ཐུབ་ཡ་ཅིག་ར། ལགས་སོ་ལགས་སོ། ད་དར་ལྕོག་ལས་བྱུང་ན་སོ་སོ་སྒྲོལ་མ་གི་དེ་ཡོད་རེད། རླུང་དར་དེ་ཚོ་ཡིན་ན་རྒྱལ་མཚན་རྩེ་མོ་ཡོད་རེད། ཨ་ནི་གདུགས་དཀར་ཡོད་རེད། ད་སོ་སོ་ངན་ཐོག་ཏུ་མང་པོ་ཟློག་ཡས་ཀྱི་ཆེད་དུ་ཡིན་ན་གདུགས་དཀར་དེ་ཚོ་ཡག་པོ་རེད། ལགས་སོ་ལགས་སོ། སྤྱིར་བཏང་རླུང་རྟ་གི་དར་གྱི་ནང་ལ་རིགས་གསུམ་མགོན་པོའི་སྙིང་པོ། རིགས་གསུམ་མགོན་པོའི་གཟུངས་སྔགས་ཡོད་ར། ཕྱག་ན་རྡོ་རྗེ་འཇམ་པའི་དབྱངས་སྤྱན་རས་གཟིགས་གཟུངས་སྔགས་དེ་ཚོ་ཡོད་རེད། གཟུངས་སྔགས་དེ་ཚོ་གནམ་ལ་བཙུགས་ན། དར་ལྕོག་བཙུགས་ན་སོ་སོའི་རླུང་རྟ་འཕར་བ་གཅིག་པུ་མ་རེད། ད་ཡང་ང་ཚོ་ནང་ཆོས་ནས་ཆ་བཞག་ན་དེའི་རླུང་གི་རྫི་ཕོག་པའི་སེམས་ཅན་ཐམས་ཅད་ངན་སོང་ལས་མ་སྐྱེ་ཡག་གི་དེ་ཡོད་ཕན་ཡོན་ག་ཡོད་རེད། ལགས་སོ་ལགས་སོ། ང་ཚོ་རླུང་རྟ་བཙུགས་ཡས་དེ་ང་ཚོ་ད་དགོས་པ་རྒྱུ་མཚན་མང་པོ་ཡོད་རེད། ལགས་སོ་ལགས་སོ། ལགས་སོ། སྤྱི་ཡོངས་ཀྱི་ཆ་ནས་ད་བོད་པ་གི་སྤྱི་ཚོགས་ནང་ལ་ཆོས་ང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཡ་ཟེར་དགོས་ཀྱི་རེད། དེ་འདྲའི་གི་ཆེད་དུ་ཡང་ཅིག་རྩིས་འབྲས་དེ་འདྲ་དམིགས་བསལ་གྱི་བབ་ཡོད་ཡིན་ན་ག་ལ། ད་སྤྱི་མཐུན་གྱི་བསོད་ནམས་གསོག་ཡ་ལ་རྩིས་འབྲས་ཟེར་ན་ད་ད་ལོ་སྤྱི་བཏང་ད་དངོས་གནས་བྱས་ན་ལོ་རེ་རེ་ལ་སྨེ་བ་རེ་རེ་ཡར་སྨེ་བ་དེའི་ལྷག་དཀར་ཅིག་ཡོད་ར། ལགས་སོ་ལགས་སོ། ལྷག་དཀར་འདི་ལ་གསོལ་བ་བཏབ་ན་དམིགས་བསལ་གྱི་ད་ད་ལོ་ཟླ་ཉིན་འདྲ་བོ་ཅིག་ན་སྤུ་གུ་སྐྱེ་བས་ན་སྨེ་བ་བདུན་མར་བྱས་སྒྲོལ་མ། དམིགས་བསལ་གྱི་སྒྲོལ་མ་ལ་དེ་གསོལ་བ་བཏབ་ཡས་རེད། ལགས་སོ་ལགས་སོ། སྒྲོལ་མ་ལ་གསོལ་བ་བཏབ་ཡས་རེད། ཨ་ནི་སྤུ་གུ་སྐྱེས་ནས་མང་ཆེ་གི་སོ་སོའི་ལྷ་ཁང་ཅིག་ཡོད་ར། ལགས་སོ་ལགས་སོ། དེ་སྒྲོལ་མ་རེད། ད་ད་ལོ་ཡིན་ན་སྨེ་བ་དྲུག་དཀར་བྱས་ཙང་སྨེ་བ་དྲུག་དཀར་ལ་གཙུག་ཏོར་རྣམ་རྒྱལ་མ། རྣམ་རྒྱལ་མ་གི་གཟུངས་འདྲེན་ཡ་དང་ཨ་ནི་དེ་ད་ལོ་དམིགས་བསལ་གྱི་ད་བསོད་ནམས་བསགས་ལ་རྣམ་རྒྱལ་མ་དེ་ག་རེ་ཟེར་ན་སྤྱིར་བཏང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཨ་ནི་རྣམ་རྒྱལ་མའི་ཚེ་ལྷ་རྣམ་གསུམ་ལབ་ཅིག་ཡོད་ར། ལགས་སོ་ལགས་སོ། ཚེ་དཔག་མེད་སྒྲོལ་དཀར། ཨ་ནི་གཙུག་ཏོར་རྣམ་རྒྱལ་མ་ར། ལགས་སོ་ལགས་སོ། རྣམ་རྒྱལ་མ་དེ་བསྒྲུབས་སོང་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་བསྲིང་ཡས་རེད། བོད་སྤྱི་མཐུན་གྱི་བསོད་ནམས་བསགས་ཡས་རེད། ཨ་ནི་སྤྱིར་བཏང་ནད་དང་བར་ཆད་ཐམས་ཅད་ཞི་ཡས་རེད། དེ་ཚོ་རྣམ་རྒྱལ་མའི་གཟུངས་དེ་བགྲངས་ན་ཡག་པོ་ཡོད་རེད་བསམ་གི་ད་ལོ། ལགས་སོ་ལགས་སོ། ད་ངས་ཡང་ཞུ་དྲི་བ་ཞུ་ཡ་ཅིག་ལ་སྤྱི་ཡོངས་ཀྱི་ཆ་ནས་ད་འདི་ད་ལྟ་སྨན་རྩིས་ཁང་གི་ནང་ནས་ད་ང་ཚོ་ཚེ་རབས་ལས་རྩིས་ཟེར་ཡ་ཅིག་སྐོར་ཡ་ཟིག་འདུག་བ། དེ་ཅིག་དེ་ཚེ་རབས་ལས་རྩིས་ཟེར་ཡ་དེ་ལ་ཡང་ཁོ་ཅིག་རྣམ་གྲངས་འདྲ་བོ་གཏོང་བ་སོང་ན་དབྱེ་བ་འདྲ་བོ་ག་ཚོད་ཟིག་ཡོད་རེད་པས། ད་ང་ཚོ་ཚེ་རབས་ལས་རྩིས་ལ་དབྱེ་བ་ད་སྨན་རྩིས་ཁང་ནས་སྐོར་དུས་ཙམ་ལ་ད་ང་ཚོ་རྒྱས་འབྲིང་བསྡུས་གསུམ་ཅིག་སྐོར་གི་ཡོད་རེད། ལགས་སོ་ལགས་སོ། རྒྱས་པ་དེ་ག་འདྲ་སྐོར་གི་ཡོད་རེད་ཟེར་ན། སྤུ་གུ་དེ་སྐྱེས་པའི་སྐྱེས་ལོ་སྐྱེས་ཚེས་ཚང་མ་བཤད་ཡ་ཡོད་པའི་སྒང་ལ། དུས་ཚོད་ཆུ་ཚོད་ག་ཚོད་སྐྱེས་འདུག་ཆུ་ཚོད་དང་སྐར་མ་བཅས་པ་དགོས་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ཡོད་ན་ང་ཚོ་གཟའ་དགུ་འགྲེམས་འདྲ་རྒྱག་ཡ་རེད། ག་རེ་ཡིན་ནའི་ད་ང་ཚོ་ཨང་རྩིས་རེད་བ། མང་ཆེ་ཨང་རྩིས་རྒྱག་པ་ར། ལགས་སོ་ལགས་སོ། འདི་ལ་ཏག་ཏག་ཐིག་པ་ཅིག་ཡག་ག་ཡོད་རེད། འདི་མ་ཡིན་པ་ཡིན་ན་ཨ་ནི་སོ་སོ་སྐྱེས་ལོ་སྐྱེས་ཚེས་གཅིག་པོ་བྱས་དུས་ཚོད་བཤད་ཡ་མེད་ལབ་ན་ཨ་ནི་འབྲིང་བ་ཅིག་ཡོང་གི་རེད། ལགས་སོ་ལགས་སོ། ད་ང་ཚོ་ལོ་རྟགས་ཡོད་ར། ལོ་གཅིག་པོ་མ་ཤེས་ང་ག་དུས་སྐྱེས་མིན་ཟླ་བ་དང་ཚེས་གྲངས་དང་དུས་ཚོད་ཤེས་ཡ་མེད་ལབ་ན་བསྡུས་པ་ཅིག་ཡོང་གི་རེད། ལགས་སོ་ལགས་སོ། ད་བསྡུས་པ་ལ་དེ་ཚོ་རོབ་ཙམ་ཅིག་ཡོང་གི་ར། ལགས་སོ་ལགས་སོ། འོ་འདི་འདྲ་རེད། ཨ་ནི་ཡིན་ན་ཚེ་རབས་ལས་རྩིས་སྒང་ལ་ཨ་ནི་ང་ཚོ་ག་རེ་ཟེར་ན་གཞུང་འདྲ་བོ་ཆ་བཞག་ན་སྣ་ཁ་གསུམ་ཡོད་རེད། ལགས་སོ། འབྱུང་རྩིས་ལབ་ན་ད་ནག་རྩིས་ཡོད་ར། ལགས་སོ། ནག་རྩིས་འམ་འབྱུང་རྩིས། འོ་འདི་ནི་ལོ་རྟགས་ལ་ལྟ་ནི་རེད། སྨེ་བ་ལ་ལྟ་ནི་རེད། འོ་འདི་གཅིག་ལ་ལྟ་ནི་གཅིག་རྒྱག་ཡ་ཡོད་རེད། ཨ་ནི་ཡང་སྐར་རྩིས་ནི་རྒྱག་གི་རེད། སྐར་རྩིས་དང་དབྱངས་འཆར་གཉིས་མང་ཆེ་ཨང་ཀི་རྒྱག་དགོས་རེད། ལགས་སོ་ལགས་སོ། གཟའ་སྐར་མ་དེ་ཚོ་ག་པར་བསྡད་འདུག་ག་འདྲས་གནས་འདུག་ཨ་ནི་རྟ་སྐལ་ལབ་ན་ད་དེའི་དུས་ལབ་གི་ར། རྟ་སྐལ་ལབ་གི་རེད། ད་དེའི་དུས་ལ་སྤུ་གུ་དེ་ག་དུས་སྐྱེས་འདུག་དུས་ཚོད། འདི་ལ་ལྟ་ནས་ཨ་ནི་མི་ཚེ་གཅིག་ལ་བདེ་སྡུག་ག་རེ་ཡོང་གི་འདུག་འོ་འདི་ཨ་ནི་ལོ་འདི་ནས་འདི་བར་དུ་ཁྱེད་རང་ལ་བར་ཆད་འདུག་འདི་ནས་འདི་བར་དུ་བར་ཆད་འདུག་འདི་ནས་འདི་བར་དུ་ཨ་ནི་ཁྱེད་རང་ཡག་པོ་ཡོང་ས་རེད་ཟེར། ལོ་ཚད་ལོ་ཚད་ལོ་ཚད་ཙམ་ཅིག་ཡོད་ར། གཟའ་དགུ་ཅིག་ཡོད་ར། ལགས་སོ་ལགས་སོ། གཟའ་དགུ་འདི་དབྱེ་བ་གི། ཨ་ནི་གཟའ་འདི་ཚོ་དྲག་གཟའ་འདི་ཚོ་འཁེལ་དུས་ཙམ་ལ་ཨ་ནི་ཞབས་བརྟན་དང་འདི་ཚོ་ལོ་འདི་ལ་ཨ་ནི་དཀའ་ངལ་འཕྲད་ས་རེད་ལབ་ནས་ཨ་ནི་ཞབས་བརྟན་འདི་ཚོ་མང་ཆེ་བཏོན་ཡོད་རེད། ཞི་གཟའ་འདི་ཚོ་ཡིན་ན་ཡང་ལས་བྱ་བ་ལམ་འགྲོ་ཡག་ག་ཡོང་ཡས་དང་འདི་ཚོ་ཚང་མ་ཚེ་རབས་ལས་རྩིས་ནང་ལ་འདི་ཚོ་ཚང་མ་གསལ་ཡོད་རེད། ལགས་སོ་ལགས་སོ། སྤྱི་ཡོངས་ཀྱི་ཐོག་ནས་ད་ཚེ་རབས་ལས་རྩིས་དེ་སྐོར་ནས་ང་ཚོ་བོད་པ་མང་པོ་འགྲོ་འདུག་ཡ། ཕྱི་རྒྱལ་དེ་འདྲ་ཡོང་དགོས་རེད་ཟེར་ནས་དེ་འདྲ་ཡང་ངས་གོ་སོང་། ཚེ་རབས་ལས་རྩིས་ད་སྨན་རྩིས་ཁང་གཞུང་ལ་ཆ་བཞག་ན། 70%་ཙམ་ཕྱི་རྒྱལ་རེད། ལགས་ལགས། བོད་པ་ལ་ཕྱི་རྒྱལ་མང་། ད་བོད་པ་ཡོད་རེད་ཟེར་ན་ཡོད་རེད། དེང་སང་སྤུ་གུ་གསར་པ་སྐྱེ་བ་ཕལ་ཆེར་སྐོར་གི་ཡོད་རེད། ལགས་ལགས། ཡིན་ན་བོད་པའི་མི་འབོར་ཉུང་ཉུང་ར། ལགས་སོ་ལགས་སོ། ང་ཚོའི་སྨན་རྩིས་ཁང་ལ་ཆ་བཞག་ན་ཕྱི་རྒྱལ་མང་པོ་སླེབས་ཀྱི་ཡོད་རེད། རྒྱ་གར་སླེབས་ཀྱི་ཡོད་རེད། ཨ་ནི་བོད་པ་མི་འབོར་ཉུང་ཉུང་ལ་བབས་པའི་འགྲིག་ཐག་ཆོད་སླེབས་ཀྱི་ཡོད་རེད། ལགས་སོ་རྒན་ལགས། ད་སྤྱིར་བཏང་ང་ཚོ་ད་ལྟ་ལག་གཟའ་དང་གཤིན་གཟའ་ཟེར་ནས་དེ་འདྲ་ཡང་གཟའ་ཡང་རྩི་སྟངས་མང་པོ་ཅིག་འདུག་དེ་ཚོའི་སྒང་ལ་ཡང་ངོ་སྤྲོད་ཅིག་བྱེད་རོགས་བྱེད། འོ་རེད་རེད། གཟའ་ལ་ད་མི་རེ་རེ་ལ་བླ་གཟའ་སྲོག་གཟའ་གཤེད་གཟའ་ཡོད་རེད་ཨ། ལགས་སོ་ལགས་སོ། ད་ལོ་རྟགས་12་ཅིག་འདུག་ཨ། ལགས་སོ་ལགས་སོ། ལོ་རྟགས་12་དེ་ཚོ་ལོ་རྟགས་སོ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 འི་སྲོག་གི་གནས་ཕྱོགས་དེ་དེ་རེད། སྲོག་ཁམས་ལ་ནི་དེ་བྱས་སྲོག་གི་ད་ང་ཚོ་འབྱུང་བ་ལྔ་ཅིག་ཡོད་ར། མ་བུ་དགྲ་གྲོགས་ཟེར་གི་རེད། མ་བུ་དགྲ་གྲོགས། མ་བུ་དགྲ་གྲོགས། ལགས་སོ་ལགས་སོ། ད་སྲོག་དེ་གི་མ་ཡིན་ན་བླ་གཟའ་རེད། ད་བླ་གཟའ་དང་སྲོག་གཟའ་གཉིས་དེ་ག་རེ་ཟེར་ན་ང་ཚོ་སྤྱིར་བཏང་བླ་གཟའ་སྲོག་གཟའ་གང་ཡིན་པ་ཞིག་ལ་ཟླ་བ་རེ་རེ་ལ་གཟའ་དེ་ཚོ་དར་རྒུད་གོད་ཞུད་ལབ་ནས་ཡོད་རེད། ལགས་སོ་ལགས་སོ། དེའི་སྒང་ལ་བླ་གཟའ་དང་སྲོག་གཟའ་གཉིས་དར་བའི་སྐབས་ལ། ཟླ་བ་གཅིག་ནང་ལ་གཟའ་དེ་དར་བཞག་ལབ་ན། འདིའི་སྒང་ལ་དར་ལྕོག་བཙུགས་ཡས་རེད། ཨ་ནི་སོ་སོ་ཆང་ས་རྒྱག་ཡས་འདྲ་བོ་དང་། ཡང་ལས་ཀ་འགོ་བརྩམ་ཡས་འདྲ་བོ་དང་དེ་ཚོ་བྱས་ན་དོན་དག་འགྲུབ་པ་ཡོད་ལབ་རེད། ཨ་ནི་གཤེད་གཟའ་དེ་ལ་ལས་ཀ་དང་ག་རེ་ཡིན་ན་ཆང་ས་རྒྱག་ནས་རེད། སོ་སོ་ལས་དོན་དེ་ཚོ་འགོ་བཙུགས་རྒྱུ་ཡོད་མ་རེད། ལགས་སོ་ལགས་སོ། སྤྱིར་བཏང་གི་ད་ལྟ་ང་ཚོ་རྩིས་སྐོར་དུས་ཙམ་པ་ལ་ཡང་ཅིག་ཕོ་མོ་ཟེར་དགོས་ཀྱི་རེད། ཕོ་མོ་གི་ཡ་གི་ལུས་རྟེན་གྱི་སྒང་ནས་ཡང་ཅིག་སྐོར་སྟངས་མ་འདྲ་བ་འདྲ་བོ་དེ་འདྲ་ཡོང་གི་རེད། ཚང་མ་གཅིག་གྱུར་འདྲ་བོ་ཆགས་ཡོད་ན། ལུས་རྟེན་སྒང་ནས་མི་འདྲ་བ་ཡོད་རེད། ལགས། དཔེར་ན་ང་ཚོ་ལོ་རྟགས་ཡོད་ར། ལགས་སོ་ལགས་སོ། དཔེར་ན་དཔེ་ཆ་བཞག་ན་ད་ལོ་སྐག་གཅིག་པོ་ལ་ཡང་དེ་ཡོད་རེད། ཁྱད་པར་ཡོད་རེད། ལགས་སོ་ལགས་སོ། ཀེག་རྩིས་སྒང་ལ་ང་ཚོ་ཀེག་རྩིས་ལབ་ན་ལོ་ཐོ་འདི་ལ་ཀེག་རྩིས་ཞིག་འདུག་ཨ། ལགས་སོ་ལགས་སོ། དེའི་འོག་དེ་ལ་ལོ་རྟགས་ལོ་རེ་རེ་ལ་སྤྱིར་བཏང་ལོ་རྟགས་དེ་གཅིག་པ་རེད། ལགས་སོ་ལགས་སོ། ནམ་རྒྱུན་ཡང་ལོ་རེ་རེ་ལ་ལོ་རྟགས་གཅིག་འགྱུར་བ་འགྲོ་གི་རེད། ལོག་མེན་ལོ་རྟགས་ལབ་ནས། ལགས་སོ་ལགས་སོ། ལོག་མེན་ལོ་རྟགས་ལབ་ཡ་དེ་བུ་དང་བུ་མོ། བུ་དང་བུ་མོ་ད་གཅིག་པ་རེད། ཨ་ནི་སྤར་ཁ་ལབ་ས་ད་ཅི། དེ་ཕོ་མོའི་རྟེན་གྱི་དབང་གིས་ལོགས་ཀ་ལོགས་ཀ་ལབ་ཀྱི་རེད། ལགས་སོ་ལགས་སོ། བུ་ལ་ལོགས་ཀ་རེད། བུ་མོ་ལ་ལོགས་ཀ་ལབ་ཀྱི་རེད། འོ་འདི་འདྲས་སེ་སྐོར་སྟངས་ཡང་། ཕོ་ལོ་གཡས་ནས་མོ་ལོ་གཡོན་ནས་སེ་གཡས་གཡོན་གྱི་ཁྱད་པར་དེ་ནི་མང་པོ་ཡོད་རེད། ལགས་སོ་ལགས་སོ། རྟེན་གྱི་དབང་གིས་འོ་དེ་འདྲའི་ཁྱད་པར་ཡོད་རེད། ལགས་སོ། ད་ངས་ག་ལ་ངས་གླང་ལོ་སྐོར་དེ་ད་ཅིག་དྲིས་ཟིན་པ་ཡིན། ད་སྤྱི་ཡོངས་ཀྱི་ཆ་ནས་ཟེར་དགོས་ཀྱི་རེད། ད་ལོ་གི་གླང་ལོ་འདི་ནང་ལ་ཡང་ཅིག་མི་ཚང་མ་གི་ད་སོ་སོ་གི་འཚོ་བ་གི་ནང་ནས་གཟབ་གཟབ་བྱེད་དགོས་ཟེར་ན་མི་འདུག་དེ་འདྲའི་ཡང་དམིགས་བསལ་གྱི་གལ་སྲིད་ཡོད་རེད་པས། ཅིག་བྱ་བ་ཡག་པོ་གི་རིགས་དེ་བྱས་ན་ཆོག་གི་རེད་ཟེར་ཡང་ཚོ་མ་རུང་བ་འདི་འདྲ་བྱེད་ཡང་ཡོད་མ་རེད་ཟེར་བ་དེ་འདྲའི་ཟེར་དགོས་ཀྱི་རེད། ལོ་ཁོ་རང་ལ་དམིགས་བསལ་མ་བྱེད་ལབ་ནི་དམིགས་བསལ་གང་ཡང་ཡོད་མ་རེད། ལགས་སོ་ལགས་སོ། ད་སྤྱིར་བཏང་མ་བྱེད་ལབ་དེ། ད་ང་ཚོ་ད་ཅིང་ལོག་མེན་ལབ་ལོ་རྟགས་ཅིག་འདུག་ལགས་སོ་ལགས་སོ། ཕོ་འབྲུག་དང་མོ་ཁྱི་དེ་ཚོ་གནམ་སྒོ་ཁེལ་གྱི་ཡོད་རེད་ཟེར། གནམ་སྒོ་ཁེལ་དུས་ཙང་ཐོག་མ་ཕུག་ལ། ཐོག་མ་ཕུག་ལ་ཁང་པ་རྒྱབ་དུས་ཐོག་ཕུག་ཡ་ཚོད་ར། ལགས་སོ་ལགས་སོ། ཡང་ཕོ་ཕག་དང་མོ་སྦྲུལ། ལོ་རྟགས་ལོག་མེན་དེ་རེད། ད་ནམ་རྒྱུན་ལོ་རྟགས་དེ་མ་རེད། ལགས་སོ་ལགས་སོ། དེ་ཁེལ་གྱི་ཡོད་ན་ས་མ་བྲུས། ཁང་པ་རྒྱག་ཡས་ས་བྲུས་ཡས་ལ་སོགས་པ་དང་། ད་ང་ཚོ་ལས་གཞི་ཆེན་པོ་ས་གཤོང་རྒྱག་ཡས་ཚོད་ར། ལགས་སོ་ལགས་སོ། འོ་དེ་ཚོ་བྱེད་རྒྱུ་ཡོད་མ་རེད་ཟེར་བཤད་ཡོད་རེད། ཁོ་རང་ལོགས་ལོགས་ཀ་བཤད་ཡོད་རེད་དེ་ཚོ་ལ། ལགས་སོ་ལགས་སོ། སྤྱིར་བཏང་ག་ལ་ད་བོད་པ་གི་ཟེར་དུས་ཙམ་པ་ལ་ཡང་རང་བཞིན་གྱི་མི་གི་གཤིས་ཀ་གི་དེ་ཅིག་རྣམ་རྟོག་ཚ་བོ་འགྲོ་གི་ཡོད་ར། དེ་ཅིག་དེ་རྩིས་དེ་སྐོར་དུས་ཙམ་པ་ལ་ཡང་ཅིག་སོ་སོ་གི་ད་ཅིག་རིམ་གྲོ་བྱ་བ་དེ་འདྲའི་སླེབས་པ་ཡིན་ན་ཡང་ཅིག་ཐོབ་ཡོད་དང་མ་ཐོབ་ཡོད་དེ་འདྲ་ཡོང་གི་ཡོད་ར། དེ་ཅིག་དེ་རྩིས་ཅིག་སྐོར་ནས་ཡང་སོ་སོ་ད་སྒང་ནས་མ་ར་ག་རེ་འཇོག་ར་འདི་ཚོ་ལག་ལེན་མ་འཁེལ་བ་ཡིན་ན་ཡང་ཅིག་བར་ཆད་འགྲོ་གི་དེ་འདྲ་འབྱུང་གི་ཡོད་ན། ད་བར་ཆད་མི་ས་ཡོང་། ད་ང་ཚོ་ད་མི་ལ་འདི་ཡོད་ར། ནག་ཁུང་ལ་ཕྱིན་པ་དང་། ཊོ་ཆི་པན་ཕ་ག་གཡང་འདུག་ལབ་ནས་ཧ་གོ་བ་ཡིན་ན། ད་མི་ཅིག་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་ན། རྩིས་སྐོར་ཡིན་ན་ད་ལམ་ཁ་འདྲ་བོ་ཅིག་བསྟན་ཡོད་ར། ལགས་སོ་ལགས་སོ། ལམ་ཁ་འདི་ནི་མ་འགྲོ་འདི་རྒྱུག་བསྟན་ཡོད་ར། ད་རྩིས་མ་སྐོར་ཡིན་ན་ལམ་ཁ་ག་ཀུ་ཅིག་ཧ་གོ་དགོས་མ་རེད། ལམ་ཁ་ད་མ་སོང་སོ་སོ་ཁ་ཐུག་འགྲོ་ར་མ་ཤེས། ད་ལམ་ཁ་བསྟན་ནས་ད་སོ་སོ་རིམ་གྲོ་དེ་བྱེད་མ་དང་དེ་དེ་ལ་བར་ཆད་དེ་ཚོ་ཟློག་ཡ་ལ་རིམ་གྲོ་ཆ་ཚང་བྱེད་དགོས་ཡ་ཡོད་མ་རེད། རྩིས་ལ་ག་རེ་གསུངས་ཡོད་ཟེར་ན་སྦྱོར་བ་དཔག་པ་ཟེར། སྦྱོར་བ་ཟེར་ན་སོ་སོའི་དཔལ་འབྱོར་ལ་དཔག་པའི། ལགས་སོ་ལགས་སོ། གལ་སྲིད་ཐ་ན་དཔེར་ན་ང་ཚོ་འཁྲུངས་རྟགས་བཞེངས་ཡ་ཡོད་ར། འབྱོར་བ་ཆེ་ཡོད་ན་གསེར་གྱི་སྐུ་འདྲ་བོ་བཞེངས་ཡ་རོ། དངུལ་སྐུ་བཞེངས་ཡ་བཟང་། ཨ་ནི་སོ་སོ་འབྱོར་བ་ཆེ་མེད་ཡིན་ན་སོ་སོ་གི་རི་མོ་བྲིས་ནས་འགྲིག་གི་ཡོད་རེད། ལགས་སོ་ལགས་སོ། སྟོན་པའི་སྐུ་བཟོ་འདྲ་འདི་ལ་དད་པ་བྱས་ན་འགྲིག་གི་ཡོད། ད་དེང་སང་ད་སྟབས་བདེ་བོ་ར། སྔོན་མ་ཡིན་ན་དེ་འདྲས་བྲིས་དགོས་རེད། དེང་སང་པར་མང་པོ་ཡོད་ར་ཡ། ལགས་སོ་ལགས་སོ། དཔེར་ན། ང་འདྲ་བོ་ཅིག་ལ་སྟོན་པ་གི་སྐུ་འཁྲུངས་རྟགས་བཞེངས་ན། སྐུ་བཞེངས་མ་ཚུགས་ན་སྐུ་པར་ཅིག་ཉོས་ནས་འདི་ལ་ང་ཚོ་གི་ཆ་ཆེན་པོ་བྱས་ན་དེ་དཔེ་ཕན་ཡོན་ཆེན་པོ་ཡོད་རེད། ལགས་སོ་ལགས་སོ། ལགས་སོ་རྒན་ལགས། ད་ངས་ཕལ་ཆེར་དྲི་བ་བཤད་དེ་ཙམ་ཟིན་ཟེར། ད་ད་ལོ་གི་སྤྱི་ཡོངས་ཀྱི་ཟེར་དགོས་ཀྱི་རེད། ལོ་འཁོར་གྱི་རྩིས་འབྲས་དང་འབྲེལ་ནས་ཡང་ཅིག་ངའི་དྲི་བ་ནང་ན་མེད་ཡ་དང་དམིགས་བསལ་གྱི་རྒན་ལགས་ཡང་གསུང་དགོས་ཡ་དེ་འདྲའི་ལྷག་ཡོད་པ་ཡིན་ན་དེ་གསུང་ཞུ་ཞུ་ཡ། ད་དམིགས་བསལ་གྱི་གང་ལྷག་མ་སོང་། ད་ད་ལོའི་ལོ་དེ་སྤྱིར་བཏང་ལྕགས་གླང་། ལྕགས་ལབ་ན་ད་འབྱུང་བ་ལྔ་ཅིག་ཡོད་ར། འབྱུང་བ་ལྔ་དེ་སྐོར་ར་བརྒྱབ་ནས་སླེབས་ཀྱི་ཡོད་ར། ལགས་སོ་ལགས་སོ། ལྕགས་གླང་གླང་ལོ་བ་དམིགས་བསལ་གྱི་ལོ་རྟགས་གླང་ལོ་བ་དེ་ཚོ་བ་ནི་སོ་སོ་གི་བཀའ་འཁེལ་གྱི་ཡོད་ཙང་། རིམ་གྲོ་དེ་ཚོ་སྐེག་ཐོག་དང་དགོན་པ་དེ་ཚོ་ལ་ཕུལ་ཡ་ཡོད་ན་སོ་སོ་ཕུལ། ཕུལ་ཡ་མེད་ན་དམིགས་བསལ་གྱི་སྒྲོལ་མ་གི་མཚན་སྔགས་དེ་འདྲ་བཏོན། སྒྲོལ་མ་སྐྱོར་ཐུབ་ཡོད་ན་སྒྲོལ་མ་སྐྱོར། དེ་ཚོ་དཔེ་ཡག་པོ་ཡོད་རེད། ང་ཚོ་བོད་སྤྱི་མཐུན་གྱི་བསོད་ནམས་བསགས་ཡ་རེད། སོ་སོའི་བསོད་ནམས་བསགས་ཡ་རེད། རྐྱེན་བར་ཆད་སེལ་ཡ་ཚང་མ་ལ་ཨ་ནི་སྒྲོལ་མ་དེ་དཔེ་གལ་ཆེན་པོ་རེད། ཨ་ནི་རྣམ་རྒྱལ་མ་དེ་སྤྱིར་བཏང་བསྡུས་ན་སྒྲོལ་མའི་ཁོངས་ལ་བསྡུ་གི་ཡོད་རེད། སྒྲོལ་མ་21དེ་སྐྱོར་སོང་ན་ཕལ་ཆེར་ལྷ་ཕལ་ཆེར་དེ་འཕྲིན་ལས་འདྲ་བོ་ཚང་མ་དེ་ལ་ཚང་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། འོ་འདི། ལགས་སོ་ལགས་སོ། ཨ་ནི་རྒན་བསྟན་འཛིན་སྙན་གྲགས་ལགས་དེ་རིང་ང་ཚོ་སྒྲ་འཇུག་ཁང་ལ་ཡོང་བྱས་ཨ་ནི་འདུག་སེ་བཅར་འདྲི་གོ་སྐབས་གནང་ལ་ང་ཚོ་ནོར་ག་རླུང་འཕྲིན་ཁང་གི་ལས་མི་ཡོངས་ཀྱི་ཚབ་བྱས་ནས་རྒན་ལགས་ལ་ཐུགས་རྗེ་ཆེ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།